ད་གལ་ཆེ་ཤོས་དེ་དྲི་བ་དྲིས་ལན་བཏང་ཤེས་ན་དེ་ལྷག་པ་དེ་ཚོ་ཚང་མ་དོན་ཡོང་གི་རེད། རེད་པ། དེ་ཡིན་དུས་ལུས་གནང་ག་དེ་དུས་གོ་སྐབས་གནང་བར་ཐུགས་རྗེ་ཆེ། རྣམ་པ་གཟིགས་ཡང་ཚོགས་གཙོ་ཕེབས་ཀྱི་འདུག་ག་འདྲས་ཡིན་ན་ཟེར་ན། ང་ཚོ་ད་ལྟ་ལས་ཀ་མང་པོ་བྱས་བྱས་ཚོགས་འདུ་ནང་ཕྱག་ལས་གནང་བཞིན་པའི་སྐབས་དེར་རྣམ་པ་གཉིས་ལ་དགོངས་པ་ཞུས་ཚར། ད་ལྟ་དབང་དང་དབང་ཆེན་ལགས་གཉིས་ཀྱིས་དེབ་སྦྱར་རྒྱུའི་སྐོར་ལ་ཡང་ད་ལྟ་བཀའ་བློན་སྤྱི་འཐུས་རྣམ་པའི་སྐོར་གསུངས་ཚར། དེ་སྐབས་ཐོག་ང་ཚོའི་སྐབས་བབ་ཀྱི་ཡོད་ཙང་གསལ་བཤད་ཞུས་ན་མ་གཏོགས་ཏོག་ཙམ་འགྲིག་མ་སོང་། གང་ཡིན་ཟེར་ན། སྤྱི་བཏང་འཐུས་མི་དེ་ནི་གསལ་བཤད་ཕྱིན་ཚར་བ་རེད། དཀའ་ངལ་སེལ་ཡས་ཀྱི་བཀའ་བློན་དེ་ཆིབས་བསྒྱུར་གནང་ནས་ཏ་རིག་18་ནས་21་བར་མི་མང་ལས་ཁུངས་ནང་ལས་ཁུངས་བཙུགས་རྗེས་ད་དཀའ་ངལ་ཡོད་པའི་ཚང་མ་སྒེར་གྱི་སོ་སོ་ཕ་གིར་ཡོང་རྗེས་བཀའ་བློན་རང་གི་མདུན་ལ་ཡ་ད་དཀའ་ངལ་སེལ་ཡིན་དེ་གསལ་བསྒྲགས་ཚང་མ་ཕྱིན་ཚར་རེད། དེ་གསལ་པོ་ཞིག་མཁྱེན་རོགས་གནང་། ག་རེ་གནང་ཐུབ་ཀྱི་མ་རེད་ཟེར་ན་བུ་དེ་བུ་མོར་འགྱུར་ཐུབ་ཀྱི་མ་རེད། བུ་མོ་དེ་བུ་བཟོ་ཐུབ་ཀྱི་མ་རེད། གཞན་དག་དཀའ་ངལ་ཚང་མ་བཀའ་བློན་གྱིས་སེལ་ཡིན། དེ་གསལ་བསྒྲགས་ཕྱིན་ཚར་རེད། རྣམ་པ་ཚོ་ཡང་བསྐྱར་གསལ་པོ་མཁྱེན་ཡ་ཆེད་དུ་འདི་གཅིག་ཡིན་པ། དྲི་བ་འདི་རྣམ་པ་གཉིས་ལ་ག་རེ་ཞུ་ན་ཕ་གིའི་བློ་ཕམ་གནས་ཚུལ་བྱུང་བའི་སྐོར་ལ་ཡ། རྗེས་ལ་ཡ། ད་ལྟ་གལ་ཆེ་ཤོས་འདི་སྤྱི་འཐུས་ཚོགས་གཙོ་དེ་མི་མང་གི་སྐུ་ཚབ་མཐོ་ཤོས་དེ་རེད། མི་དེ་གལ་མེད་ན་རྐུབ་བཀྱག་དེ་མཐོ་པོ་སོང་ཙང་དེའི་སྐོར་ལ་སྤྱི་འཐུས་རྣམ་པ་ཚོ་གི་རྗེས་ལ་ཡ་འདི་འདྲས་མ་ཡོང་གི་ཨེ་ནས་བསམ་ཚུལ་ག་རེ་བཞེས་ཡིན་ན་ཡང་ཅིག་བྱུང་པ་ཡིན་ན་གསལ་བཤད་ཅིག་གནང་རོགས་གནང་། རེད་རེད་རེད། ཚོགས་གཞོན་པད་མ་ལགས་ཀྱིས་དངོས་གནས་ཅིག་གི་ཚོགས་གཞོན་མཇལ་བ་དང་དང་པོ་རེད། སྔོན་མ་ནས་ཅིག་མང་པོ་མཇལ་ཡོད་རེད། མང་པོ་མཇལ་ཡོད་རེད། ང་ཚོ་མིང་ཡང་ཧ་མ་གོ་དུས་ད་སུད་སི་བོད་རིགས་ཚོགས་པའི་གི་ནི་འོས་འདེམས་བྱས་རྗེས་ཚོགས་གཙོ་ཚོགས་གཞོན་གསར་པ་སླེབས་རེད་ཟེར་རྗེས་དྲ་རྒྱ་ནང་ངས་མཐོང་རྗེས་ཅིག་བྱས་ཏེ་ནི་མཚན་རྟགས་འདུག་བསྟན་འཛིན་ལགས་དང་པད་མ་ལགས་ཅིག་རེད། ད་སུ་འདྲ་པོ་ཅིག་ཡིན་ན་བསམ་བྱས་དེ་པུ་རུ་དེ་ལ་ང་ཚོ་ཨིན་ཊར་ནེཊ་ནང་ནས་ཕར་ཚུར་དྲི་བ་ག་ས་འབྲེལ་བ་དེ་འདྲ་ཁ་ཤས་བྱུང་། ད་ཡིན་ན་ཡང་དེ་ད་སུ་རེད། པད་མ་ལགས་སུ་རེད་སུ་རེད་བྱས་བྱས་ཚུར་བསམ་བློ་བཏང་བྱས་ངས་དྲ་རྒྱའི་ནང་ལ་སྔོག་བྱས་པར་དེ་འདྲ་ཐོན་མེད་འགྲོ་བསམ་སོང་ན་སུད་སི་དྲ་རྒྱ་དེ་ག་ཡང་སེ་སྔོག་གི་ཡོད། དེ་ནས་ཚོགས་གཙོ་ཚོགས་གཞོན་དང་དེ་ཚང་མ་ལ་འཐུས་མི་ཚང་མ་ལ་པར་དེ་འདྲ་འདུག་བ། ཚོགས་གཙོ་ཚོགས་གཞོན་གསར་པའི་གི་པར་འདི་སྐབས་དེ་མི་འདུག་ད་ངས་སུས་ན་ཡང་བསྐྱར་ཡང་བསྐྱར་བཙལ་བའི་གཞུག་མཐའ་མ་དེ་པད་མ་ལགས་ཀྱི་པར་མཐོང་བྱས་ཨ་ལས་ད་དེ་རེད་བ་ཟེར། རྙིང་པ་ངོ་ཤེས་རྙིང་པ་རེད་དེ་ད་མིང་མ་ཤེས་དུས་ཡང་ཁྱད་མཚར་པོ་ཞིག་བྱས་པ་དེ་ལ་དེ་ཆགས་ཀྱི་འདུག་ང་ཚོ་ཨོ་ཀེ་འདི་བྱས་ད་པད་མ་ལགས་ཀྱི་ད་དེ་ཚོགས་གཙོ་གཞོན་པའི་ཐོག་ནས་ཚོགས་གཙོ་ལ་དགོངས་པ་ཞུས་གནང་བ་རེད། ད་ཁྱེད་རང་ད་ཅིག་ལུགས་སྲོལ་ང་ཚོ་ཅིག་གི་གཞུང་འབྲེལ་གྱི་ཚོགས་འདུ་དེ་ཡིན་ན་མི་དགོངས་པ་ཞུ་དགོས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་རིང་ད་གཞུང་འབྲེལ་གྱི་མ་རེད་བ། སྤྱི་འཐུས་ཚོགས་གཙོ་དང་རྡ་རམ་ས་ལའི་གྲོས་ཚོགས་ནས་དབང་མོ་ལགས་གཉིས་ཁྱེད་རང་གཉིས་ལ་སུད་སི་ལ་ཚུར་ཤོག་ཨ་ཟེར་གྱི་གསུངས་ཡོད་མ་རེད། དེ་ང་རང་གཉིས་རང་གཉིས་ཀྱིས་བྱས་བྱས་དབང་མོ་ལགས་མོ་ཌརན་དེང་དུས་ཡིན་དུས་ག་ནས་དེ་འདྲ་ཚུར་རག་ས་བྱས་ན་ངས་ཡེ་སི་ག་དུས་ན་ལེ་བུར་བ་རེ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 ་ཟེར་ཏེ་དེ་འདྲའི་རུ་བྱས་བྱས་ཨ་ནི་ང་ཚོ་ད་དེང་དུས་ངོས་ནས་དུས་རབས་21་གི་དེ་ཡིན་དུས་ག་ནས་ང་ཚོ་ཅིག་ཏེས་ཏེས་མི་འདྲ་མི་འདྲ་རུ་བྱེད་ཐུབ་ན་བསམ་བྱས་འདུག་གནས་སྟངས་འདི་ཆགས་པ་རེད། དེ་མ་གཏོགས་ཡང་དེ་གསལ་བཤད་བྱས་བྱས་བོད་རིགས་ཚོགས་པའི་ཡང་སེམས་ཤུགས་སླེབས་ཕྱིར་བ་མི་མང་གིས་དེ་གྲ་སྒྲིག་མ་གནང་བ་ག་རེ་རེད། དེ་ཁོ་རང་ཉིད་དེ་གྲ་སྒྲིག་བྱས་ནས་མི་མང་གིས་མ་གནང་ག་རེ་མི་མང་གིས་གནང་དགོས་ཀྱི་རེད་བསམ་མཁན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་རེད་བ། དེ་ཡིན་དུས་ཀ་དེ་ཚོ་ཚང་མ་ལོ་སྔ་མོ་ང་ཚོས་ད་ཅིག་མི་མང་ད་ཚོགས་གཙོ་ཚོགས་གཞོན་རྙིང་པའི་སྐབས་ལ་དེ་འདྲ་ཅིག་བྱུང་ན་ཟེར་བའི་ཅིག་ག་སུ་རེད་བཀའ་མོལ་འདྲ་པོ་བྱུང་ད་བྱུང་བ་རེད་དེ། ཡིན་ན་ཡང་མཛད་བྲེལ་དང་དུས་ཚོད་མ་འདང་མ་འདང་བའི་ཐོག་ནས་གྲ་སྒྲིག་ཞུ་མ་ཐུབ་པ་རེད། དེ་སྔོན་ནས་བྱས་དབང་མོ་ལགས་ཉིད་ཀྱིས་ད་དེ་འདྲ་ཡིན་ན་ང་ཡིན་ཅིག་ཡག་ཞིག་ན་ཟེར་ཅིག་ཚུགས། ད་རེས་དེ་ཁ་སང་ཨ་ནི་མི་ཚོགས་གཙོ་གསར་པ་དང་ཨ་ནི་བཀའ་མོལ་བྱུང་། ང་ལ་ཞལ་པར་སྤྲད་ཀྱི་འདུག་བཀའ་མོལ་བྱུང་། ཨ་ནི་དེ་རྗེས་བ་ནས་དབང་མོ་ལགས་མཉམ་དུ་ས་གནས་ས་ཐོག་དབང་མོ་ལགས་མཉམ་དུ་བཀའ་མོལ་གནང་རོགས་གནང་ཞུས་རྗེས་བཀའ་མོལ་ཞིག་གནང་རྗེས་ཨ་ནི་ད་མི་མང་གི་ཞུ་སྒོ་ད་ལྟ་ལམ་སང་དེ་བྱེད་ཐུབ་མི་འདུག་ཨ་ནི་གཞུག་མ་མི་མང་རང་གིས་དེ་བྱས་རྗེས་ད་ང་ཚོའི་རེ་བ་ལ་ད་མ་འོངས་པར་སྤྱི་འཐུས་སུ་སླེབས་པ་ཡིན་ན་ཡང་ད་ལྟ་ལོ་གཅིག་གི་ནང་ལ་ཨ་ནི། གཟའ་སྤེན་པ་ཉི་མ་གཅིག་ཆུ་ཚོད་5་6་རིང་ག་མི་མང་མང་པོ་ཅིག་གིས་སྤྱི་འཐུས་ཀྱི་བགྲོ་གླེང་བྱས་བྱས་དེ་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་གྱི་ངོ་མ་བསམ་ཚུལ་ཡོད་རེད། གཞན་པ་ང་ཚོ་དེ་ཅིག་མཛད་སྒོ་འདི་འདྲའི་སྐབས་ལ་སྤྱི་འཐུས་ཕེབས་རོགས་གནང་ཞེས་བྱས་ཡོང་བདེ་པོ་ད་འདུག་ག་ཡོང་ཨ་ནི་བས་མདུན་དེ་རྐུབ་བཀྱག་མདུན་དེ་བསྡད་བྱས་སྤྱི་འཐུས་རེད་ཟེར། ཨ་ནི་ཡི་གེ་དགའ་རོགས་ཅིག་ནས་ཨ་ནི་རི་ཀོན་མཁན་རིན་པོ་ཆེ་གི་བཀའ་སློབ་གསུང་བཤད་གནང་རྒྱུ་ཡོད་ས་བྱས་སྐར་མ་5་6་ཅིག་གནང་། དེ་ནས་སྐུ་ཚབ་དོན་གཅོད་ནས་སྐར་མ་5་6་ཅིག་གནང་། དེ་ནས་ཡུ་རོབ་སྤྱི་འཐུས་ནས་གསུང་བཤད་གནང་རྒྱུ་སྐར་མ་5་6་ཅིག་གནང་བྱས་ཉན་མཁན་ནི་མི་འདུག་ ད་ལྟ་ཧོལ་བུ་ལག་བུ་ལག་ཧོལ་ཅིག་ཆེན་པོ་ཞེ་པོ་ཅིག་ནང་ལ་ཅིག་ཚང་མ་མི་གི་ཟིང་ཆ་སུད་སི་མི་མང་ཚོ་མི་གི་ཅིག་ཆབ་གྲང་མོ་བཏང་དེ་འདྲ་མཆོད་ཡས་ཀྱི་ཅིག་ཅིག་ཅིག་ག་སོ་དེ་ཕེབས་དང་དེ་ཕེབས་ཅིག་ཅིག་མདུན་དེ་རྐུབ་བཀྱག་ཁ་ཤས་ཤིག་ཉན་མཁན་འདུག་མ་གཏོགས་ཡི་གེ་གསུང་བཤད་མཁན་པོ་དང་དོན་གཅོད་བཀའ་སློབ་ག་རེ་གནང་ན་ཡང་ཉན་མཁན་ནི་ཁག་པོ་འདུག་དེ་ཡིན་དུས་ག་ནས་ད་བྱུང་ན་མ་འོངས་པ་ལོ་གཅིག་ནང་ལ་བདུན་ཕྲག་དངོས་གནས་55་ཅིག་ཡོད་རེད་པ། ལོ་གཅིག་ནང་ལ་ཝིན་ཊར་55་ཅིག་ནང་ནས་ད་འཁྲུངས་སྐར་དང་ལོ་གསར་དང་ཨ་ནི་ག་ཚོད་ཞི་བདེའི་གཟེངས་རྟགས་དང་གསུམ་བཅུའི་དུས་དྲན་འདྲ་པོ་དང་ཡར་མར་ཅིག་ཕུད། ཨ་ནི་སྐྱིད་སྡུག་འདྲ་མི་འདྲ་མང་པོ་ཡོད། ཁོང་ཚོའི་གཟའ་སྤེན་པ་ཉི་མ་མང་པོ་ཅིག་ཕུད་བྱས་གང་ལྟར་10 15 20་ཙམ་ཅིག་བདག་བྱས། ད་ད་དུང་ཝི་ཀེན་20 30་ཙམ་སྟོང་པ་འདུག་པ། ཝི་ཀེན་གཅིག་ལ་སྤྱི་འཐུས་ཀྱི་བགྲོ་གླེང་གི་ཆེད་དུ་དུས་ཚོད་ཅིག་བཟོས་ཏེ། མི་མང་ད་ཅིག་མ་འོངས་པ་སྤྱི་འཐུས་སུ་སླེབས་པ་ཡིན་ནའི་རེད། ཨ་ནི་མུ་ན་མི་མང་ཚང་མ་ག་ཚོད་མང་མང་མཉམ་ཞུགས་བྱས་མར་གསལ་བཤད་བྱས་ཡར་མར་བྱས་བྱས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ་ཟེར་བྱས་བསམ་ཚུལ་དེ་འདྲ་བྱུང་བ་རེད། དེ་བྱུང་བ་རེད། ད་ལྟ་བར་དུ་གནས་སྟངས་འདི་ཆགས་ཡོད་མ་རེད། ད་ལན་དེ། ང་ཚོས་འདི་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདི་རེད། དེ་མ་ཡང་ཁ་ཤས་བསམ་བློ་ངས་ད་ལྟ་བསམ་བློ་ད་ཁོག་རེད། དེ་ལབ་དུས། སྐད་ཆ་ཟེར་མཁན་དེ་ཡང་ཅིག་དེ་སྐད་ཆ་དྲིས་ཡོང་ན་ཤེས་མཁན་ཁག་པོ་རེད། ཡང་མ་དྲིས་ན་ཡང་སྐད་ཆ་མང་པོ་ཅིག་རྒྱབ་ལོགས་ནས་མི་མང་གིས་ཅིག་གྲ་སྒྲིག་མ་བྱས་པ་སྤྱི་འཐུས་གཉིས་གྲ་སྒྲིག་བྱེད་དགོས་པ་རྒྱུ་མཚན་ག་པར་ཐུག་གི་རེད། སྐད་ཆ་བཤད་ཐུབ་ཀྱི་རེད། ཤེས་ཀྱི་རེད་པ། དེ་ཡིན་པས་ཚང་མ་ལོག་དེ་ཕེབས་མཁན་ཚང་མ་ལོག་ལ་གསལ་བཤད་བྱས་ཏེ་གནས་སྟངས་འདི་ཆགས་ཀྱི་འདུག་བསམ་གྱི་འདུག་ངས་དེ་ག་དེ་ངས་བསམ་བློ་སྐོར་ཅིག་ཞུས་པ་རེད་པ། དེ་མ་གཏོགས་ཡང་མི་མང་གིས་གནང་གི་མི་འདུག་ང་ཚོ་སྤྱི་འཐུས་གཉིས་ཀྱིས་བྱས་པ་ཡིན་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་མི་མང་གིས་རྒྱབ་སྐྱོར་ཁྱོན་མེད་པ་དེ་འདྲ་གང་ཡང་མ་རེད་པ། དེ་ཡིན་དུས་ཡིན། ད་ལྟ་དེ་ཁྱེད་རང་ཚོ་ཁ་སང་ཁ་ཉིན་དྲ་རྒྱའི་ནང་ལ་སུད་སི་དྲ་རྒྱའི་ནང་ལ་དེ་ཚོགས་འདུ་དེ་རིང་དེ་ཡོད་པ་དེ་སྟོན་གནང་འདུག་པ། དྲ་རྒྱའི་ནང་འདུག་པ། ད་རང་ཞོགས་ཀས་ངས་མཐོང་སོང་། ད་གིན་དུ་བ་ཅིག་བལྟས་མི་དེ་མི་འདུག་གསར་པ་ཞིག་རེད་ཤག་དེ་སི་པེ་ཤལ་ཞིག་རེད། ད་རེད། དེ་ཡིན་དུས་ག་ནས་འོ་འདི་ན་འདི་བྱས། ད་གིན་དེ་ད་པད་མ་ལགས་གསུངས་པ་ནང་བཞིན་རེད་པ། དངོས་གནས་དེ་བློ་ཕམ་པོ་ཞེ་པོ་ཅིག་རེད། ང་ཚོ་ད་སྔ་མོ་སྔ་མོ་སྤྱི་འཐུས་ད་ད་ལྟ་སྐབས་15་སླེབས་བསྡད་ཡོད་རེད། ང་ཚོ་སྐབས་དང་པོ་གཉིས་པ་གསུམ་པ་ད་ཕར་བཞག་སྐབས་དངོས་གནས་10་པ་11 12་དེ་བར་ལ་ང་ཚོ་ཞེ་དྲག་90་90་མེད་པ། སུད་སི་ནང་བསྡད་མཁན་ནི་90་90་གང་ཡོད་མ་རེད། སྤྱི་འཐུས་ཡོད་རེད་དེ་གས། སུ་ཡིན་དང་ག་འདྲས་ཚུགས་ཀྱི་ཡོད་མེད་ཁྱོན་ནས་ཧ་གོ་གི་མེད་པ། དེ་འདྲའི་ཅིག་ནས་ད་སྤྱི་འཐུས་དངོས་གནས་དེ་གས་ཅིག་རྙོག་དྲ་ཆགས་སོང་ང་། རྙོག་དྲ་ཅིག་ཆགས་བྱས། དེ་ནས་ཚང་མ་ལོ་ད་རྙོག་དྲ་མེད་ན་ང་ཚང་མ་ལ་དངོས་གནས་ཅིག་གཉིད་ཁུག་རོགས་བྱེད་ཀྱི་འདུག་ཨ། ཁོ་ཚོས་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་གནང་གི་རེད། ཁོང་གིས་གནང་གི་རེད་བྱས་བྱས་འདུག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལ་ཕར་བསྐོས་བཞག་ང་ཚོ་གས་བྱེད་དགོས་པ་རེད་ཅིག་ཆགས། ད་རྙོག་དྲ་ཅིག་བྱུང་དུས་ཨ་ནི་ཚང་མ་ལོ་གཉིད་ལས་སད་བྱས། ཨ་ནི་དེ་ལ་དོ་སྣང་ཆེན་པོ་བྱེད་བྱས། ད་སྤྱི་འཐུས་སུ་རེད། ག་རེ་གནང་གི་འདུག་ག་རེ་བྱས། ད་དེང་སང་ད་ལྷག་པར་དུ་དེ་དྲ་རྒྱའི་ནང་ནས་ཨོན་ལའིན་ནང་ཐད་ཀར་ཐད་ཀར་བསྟན་ཡོང་དུས་ག་ནས་དངོས་གནས་ད་སྐད་ཆ་བཤད་ཡིན་པ་ཡིན་ན་ཡང་ཅིག་གཟབ་གཟབ་བྱས་བྱས་ཅིག་བཤད་དགོས་ཡ་ཅིག་དང་རེད་པ། ཨ་ནི་དེ་ཡིན་ན་ཡང་ད་དུང་ཡིན་ན་ང་ཚོ་སྤྱི་འཐུས་ཁ་ཤས་ནང་ལོགས་ལ་སོ་སོ་སོ་ཞེ་ས་གནང་མཁན་དེ་འདྲ་ཡོད་རེད་པ། དེ་འདྲ་བྱེད་ཀྱི་འདུག་བ། ཤོར་ཡོད་པ། ནམ་རྒྱུན་ནས་སྤྱི་འཐུས་སོ་སོ་ཞེ་ས་དེ་ཡིན་དུས་ཚོགས་གཙོ་གིས་ཆོབ་དང་སྦྲགས་བྱས་དེ་སོ་སོ་སོ་ཞེ་ས་མ་སྐྱོན་རོགས་གནང་ཟེར་གསུང་གི་འདུག་བ། དེ་འདྲ་བྱེད་དུས་ད་དེ་ཚོ་ད་ཁོ་ཚོ་སྐད་ཅིག་རེད་མ་གཏོགས་ཅིག་དོན་དག་དེ་ལ་ང་ཚོ་མ་ནོར་བ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་འཐུས་སུ་དང་སྤྱི་འཐུས་ཡིན་ན་ཡང་རེད། ང་ཚོ་མི་མང་ཡིན་པ་ཡིན་ན་ཡང་དངོས་གནས་ཅིག་དོན་དག་དེ་ནོར་བ་ཡིན་ན་ང་ཚོ་ཤུགས་འགྲོ་གི་ཡོད་རེད། དེ་འདྲས་ཅིག་ཐོག་ནས་ད་ནས་ད་སྐབས་15་པ་སྤྱི་འཐུས་དེ་དཔེ་ཡག་པོ་འདུག་ཟེར་ནས་མི་ཚང་མས་ཀྱིས་ལབ་ཀྱི་ཡོད་རེད། ཁོར་ཡུག་བཟང་པོ་ཞེ་པོ་འདུག་ད་རེ་བ་ཡང་ཆེན་པོ་ཞེ་པོ་འདུག་དཔེ་ཡག་པོ་གནང་གི་འདུག་ཅེས་རྡ་རམ་ས་ལ་དུ་བ་སྤོ་ལགས་རྨོ་ལགས་ཚོ་ང་ཚོ་འགྲོ་དུས་ཅིག་ཐམ་ནས་སྐོར་ར་གླིང་སྐོར་རུ་འགྲོ་དུས་ཡིན་ནའི་སྤོ་ལགས་རྨོ་ལགས་ཀྱིས་ཞེ་པོ་དགའ་པོ་བྱེད་ཀྱི་འདུག་སྤོ་ལགས་རྨོ་ལགས་ཟེར། ད་དེ་ནས་སྤྱི་འཐུས་རྣམ་པ་ཚོ་དཔེ་ཡག་པོ་འདུག་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་གསུང་གི་འདུག་ད་ང་ཡག་པོ་འདུག་ཟེར་གྱི་ཡོད་མ་རེད་པ། ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ཚང་མ་ཡག་པོ་འདུག་གསུང་གི་འདུག་སྤོ་ལགས་རྨོ་ལགས་ཚོས། ལགས་སོ་ལགས་སོ་ཡིན་མདོག་མདོག་བྱས། ལགས་སོ་ཐུགས་རྗེ་ཐུགས་རྗེ་ཟེར་བྱས་འགྲོ་གི་ཡོད། ཨ་ནི་ཁོ་ན་དེ་འདྲའི་འགྲོ་བྱེད་དུས་ད་ལན་དེ་དངོས་གནས་ཅིག་གི་ཉི་མ་དང་པོ་གཉིས་པ་ད་ག་རང་ལ་རྙོག་དྲ་ད་གིན་དགུང་ལ་ང་གཉིས་རེད། ཉི་མ་དང་པོ་གཉིས་པ་ང་གཉིས་ཉི་མ་གཉིས་ཆད་པ་རེད། ཉི་མ་དང་པོ་གཉིས་པ་རང་ནས་དེ་བགྲོ་གླེང་དེ་རྙོག་དྲ་གཏན་བྱུང་ཚར་བ་དང་དེ་སྐོར་ལ་རེད་པ། དེ་བྱས་བྱས་ཡིན་རྒྱུ་བཀའ་དྲིན་རྗེས་དྲན་རྒྱལ་བ་རིན་པོ་ཆེའི་དངོས་གནས་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཁྱེར་བྱས་ཧ་ལས་པའི་རྒྱལ་བ་རིན་པོ་ཆེ་ག་རེ་གནང་བཞག་པ་རེད། རྒྱལ་བ་རིན་པོ་ཆེས་ང་ཚོ་བོད་མི་མང་ལ་བཀའ་དྲིན་ཆེ་བཞག་པ་ག་རེ་ག་རེ་ཡོད་རེད། རེད་པ། སྐུ་གསུང་ཐུགས། དངོས་གནས་ཅིག་གི་ཚང་མའི་ཐོག་ནས་ང་རང་ཚོ་བཀའ་དྲིན་ཆེ་བཞག་པ་དེ་འདུག་ཞེས་ད་དྲན་གསོ་བཏང་རྗེས་འདི་གི་རྗེས་སུ་དྲན་ནས་ད་འདི་བཀའ་དྲིན་བསམ་ཤེས་བྱས་རྗེས་ང་རང་ཚོ་ད་ཅིག་གི་ག་སུ་རེད། སྐྱབས་སུ་མཆི་ཟེར་གཅིག་པོ་མིན་པའི་ཐོག་ནས་ད་ཅིག་དངོས་གནས་ཁ་ཡོད་ལག་ཡོད། བཀའ་བཞིན་སྒྲུབ་པའི་དེ་ང་རང་ཚོ་གི་ད་ཆོས་པའི་གི་ནང་ནས་ཡག་ཤོས་དེ་ཡིན་པའི་དུས་འདི་གནང་བའི་སྐད་ཆ་མང་པོ་ཞིག་བརྗོད་པ་དེ་འདི་སྐབས་ལ་ཡང་ཅིག་མང་པོ་ཅིག་ཆོལ་ཁ་ཆོས་ལུགས་འགྲོ་དུས་མང་པོ་ཅིག་ལ་ཅིག་སྐད་ཆ་རྙོག་དྲ་བྱུང་བཞག་པ་དེ་དུས་དབང་པོ་ལགས་ང་གཉིས་འདི་དུས་ད་འདི་ཤེས་ཚར་ཚར་བཞག་འདི་བྱས་བྱས་ཡག་པོ་ཞེ་པོ་བྱུང་སོང་སྟེ་ཡིན་ནའི་ཡང་རྙོག་དྲ་བྱུང་བཞག་ཟེར་འདི་ཅིག་བཤད་ཤེས་འདུག་དེ་རྗེས་ལ་ཨ་ནི་ད་ང་ཚོ་ཡོད་རེད་དེ་འདི་བྱེད་དེ་ནི་ད་གཅིག་ནས་སྐུ་ཞབས་རེད་ད་མི་སངས་རྒྱས་ཀྱི་ན་བཟའ་མཆོད་དེ་སྐུ་ཞབས་རེད་རེད་བ། ཨ་ནི་དེ་འདྲའི་ཅིག་ཆོས་ལུགས་ཀྱི་ཨ་ནི་ཅིག་འཐུས་མི་གནང་རྗེས་ཨ་ནི་བཀའ་མོལ་གནང་བ་རེད། བཀའ་མོལ་གནང་རྗེས་བཀའ་མོལ་གནང་སྟངས་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་ཞེ་པོ་ཅིག་ག་སུ་རེད་བློ་འཚབ་ཆེན་པོ་ཞིག་གི་ཐོག་ནས། སྤོབས་པ་དང་ལྡན་པའི་ཐོག་ནས་དུ་མ་གསུངས་པ་རེད། གསུངས་ཡོད་དུས་ག་ནས་ད་དེ་ཡས་དངོས་གནས་ཅིག་གི་ག་སུ་རེད་བསམ་བློ་ཞིག་བཏང་བ་ཡིན་ན། བློ་ཕམ་པོ་འདི་གོ་བའི་སྐབས་དེར་ང་ཚོ་དངོས་གནས་ཡར་ལྟ་རེ་ལྟ་ཚོད་འདྲ་བོ་ཞིག་བྱུང་། དེ་ད་དེ་ག་རེ་ཟེར་བ་ཞིག་ན་ཁོ་རྒྱ་མི་ལ་དགོས་ཡ་རང་རེད་པ། རྒྱ་མི་དགོས་ཡ་རྒྱ་མི་ངོ་ང་ཚོ་ཤུགས་ལྡན། ཤུགས་ལྡན་ཚོགས་པ་ཚོ་གི་ལམ་སང་ཁོ་ཚོ་དྲ་རྒྱ་ནང་དུ་བཙུགས་སོང་བ། བཙུགས་འདུག་བ་འདི་ཕར་ཅིག་ཡར་མར་བཅད་བྱས་གང་ནས་ཡར་བཅད་འོག་ནས་ཡར་མར་བཅད་བྱས་ཁོ་རང་རང་གིས་བྱས་པ་དེ་ད་གྲོས་ཚོགས་སྤྱི་འཐུས་ཀྱི་ཨ་ནི་སྐུ་ཞབས་གཅིག་གིས་ཨ་ནི་བགྲོ་གླེང་འདི་གནང་བ་རེད་ཟེར་དུས་བལྟས་ཡོང་དུས་ཁོ་ཚོ་ལག་ཆ་ཆགས་པ་རེད་བ། དངོས་གནས་འདི་ང་ཚོ་ཚོས་དགོངས་པ་བཞེས་བྱས་འདི་གནང་བ་གལ་ཆེན་པོ་རེད། ད་ཡིན་ན་ཡང་གསུངས་ཚར་བ་རེད། གསུང་མཁན་གསུང་མཁན་ང་ཚོ་ནི་འཐུས་མི་རེད། ཨ་ནི་གསུང་ཆོག་མ་རེད་ཟེར་བཀག་ཡ་ནི་གལ་ཡོད་མ་རེད། ཁོ་གསུངས་ཚར་བ་ཡིན་དུས་འཛམ་བུ་གླིང་ཡོངས་ལ་ཁྱབ་ཚར་བ་རེད། ཁོ་དྲ་རྒྱའི་ནང་ནས་དེ་ཡིན་དུས་འདི་འདྲའི་ཐོག་ནས་ད་ལྟ་སྐད་ཆ་མང་པོ་ཅིག་བྱུང་བ་རེད། བྱུང་བ་དེ་ཡག་ཤོས་དེ་དངོས་གནས་ཅིག་གི་ཚོགས་གཙོ་དངོས་གནས་ཧ་ལས་པའི་གི་ག་སུ་རེད། ད་ང་ཚོ་ནང་སུ་ནས་བློ་ཁོག་ཆེན་པོ་ཞིག་རེད། ཁོ་རང་དངོས་གནས་ཅིག་གི་གོ་ཚོད་པོ་གོ་ཚོད་པོ་རེད་ཤག་ང་ཚོ་ཁྱོན་ནས་གོ་མ་ཚོད་པའི་ཚོགས་གཙོ་གི་ལམ་སང་གོ་ཚོད་འགྲོ་གི་འདུག་ད་ཉམས་མྱོང་གི་ཐོག་ནས་རེད། ལོ་མང་པོ་ཞིག་སྤྱི་འཐུས་གནང་བ་རེད། ཚོགས་གཙོ་གནང་བ་རེད། དེ་འདྲའི་ཐོག་ནས་དངོས་གནས་ཅིག་བཀའ་མོལ་གནང་སྟངས་ཡིན་ན་ཁྱེད་ཚང་མ་མཁྱེན་གྱི་རེད་བ། ང་ཚོས་ད་ལྟ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཁོ་རང་ནས་ཚོགས་གཙོ་གནང་ཙང་ང་ཚོས་འོག་ལ་ད་བློ་བདེ་པོ་ཞུ་གི་འདུག་ཁོ་རང་གི་སྟངས་འཛིན་གནང་སྟངས་དང་རེད་བ། ཁོ་རང་གི་བཀའ་མོལ་གནང་སྟངས་དང་དེ་ཚོ་དངོས་གནས་ཅིག་གི་ལྷིང་འཇགས་པོ་དང་གོ་འགྲིག་པོ་ཐོག་ནས་མར་གསུངས་ཡོད་དུས་ང་ཚོའི་སྤོབས་པ་ཡོང་གི་འདུག་དེ་བྱས། དེ་ཡིན་དུས་ད་སྒེར་གྱི་ཐོག་ནས་འདུག་སེ་བྱས་འདི་གསུངས་པ་རེད། ཧ་ལས་པའི་གི་དངོས་གནས་སེམས་འཚབ་དང་བློ་ཕམ་དགོས་པའི་གནས་སྟངས་ཅིག་རེད། དེ་ཡིན་དུས་ག་ནས་ད་ང་ཚོ་ཨུ་ཡུ་ད་ག་རེ་བྱེད་དགོས་བསམ། དེ་སྐབས་དེ་ད་ཚོགས་གཙོ་མི་ཞིག་རེད། ཚོགས་གཙོ་ཁོ་རང་གསུངས་སོང་ང་། ང་སྤེན་པ་ཚེ་རིང་མི་གཅིག་དེ་མ་རེད། ཡིན་ན་ཚོགས་གཙོ། ཚོགས་གཙོའི་མིང་ཁྱེར་ཚོགས་གཙོ་སྔ་མོ་ཚོགས་གཙོ་བྱུང་བ་རེད། ད་ལྟ་ཚོགས་གཙོ་ཡོད་རེད། མ་འོངས་པ་ལ་ཚོགས་གཙོ་ཕེབས་ཀྱི་རེད། ཚོགས་གཙོའི་གི་ད་དངོས་གནས་ཅིག་གི་གནས་སྟངས་དང་ཨ་ནི་འདི་གི་གོ་ས་འདི་ལྟ་བྱས་ཨ་ནི་ཚོགས་གཙོ་ལ་ཅིག་ག་སུ་རེད་ཡ་ཁ་ལན་ཀློག་ཡ་ཡོད་ལ་མཚོན་པའི་འདི་ཚང་མ་གཟབ་གཟབ་གནང་དགོས་ཀྱི་འདུག་དེ་འདྲའི་ཅིག་བྱས་བྱས་བཀའ་གནང་བ་རེད། དེ་འདྲའི་སེམས་འཚབ་ཡོད་ཐོག་ནས་ད་མི་གསོད་ཁྲག་སྦྱོར་མི་གསོད་ཁྲག་སྦྱོར་བྱས་པ་རེད་ཟེར་བྱས་དེ་གསུངས་ཡོང་དུས། ད་སུ་དང་སུས་ང་ཚོ་ལ་ཡིན་ནའི་ང་ཚོ་རྐུ་མ་མ་རྐུ་དགོས་ནས་ཁྱེད་རྐུ་མ་རྐུ་ཤག་སུད་སི་བོད་ནས་རྐུ་མ་རྐུ་ཤག་ལབ་ན་ང་ཚོ་མི་སྒེར་པ་ཅིག་ཡིན་ནའི་རླུང་ལངས་ཀྱི་རེད་པ། ཁུངས་སྐྱེལ་ཤོག་ཟེར་ལབ་ཀྱི་རེད་པ། དེ་ཡིན་དུས་ད་རྦད་བོད་མི་མང་གི་ཚོགས་གཙོ་དངོས་གནས་གཅིག་ལ་ཨ་ནི་མི་གསོད་ཁྲག་སྦྱོར་བྱས་པ་རེད་ཟེར་ཏེ་ཁུངས་འདྲ་ཅིག་མ་བཤད་ཡོང་དུས་ག་ནས་ད་དེ་ར་སྤྲོད་གསལ་པོ་ཅིག་ཡ་ཞུ་ཡ་ཁུངས་སྐྱེལ་ཡག་པོ་ཅིག་བྱས་མེད་པ་ཡིན་ན་དེ་སྐད་ཆ་དེ་ཚབས་ཆེན་པོ་ཅིག་དང་ཞེ་པོ་ཅིག་ཆགས་ཚར་བ། འདི་ཡིན་དུས་ང་ཚོ་དངོས་གནས་ག་སུ་རེད་བློ་ཕམ་རེད། དེ་ནས་ད་གང་བྱས་འདི་བྱས་རོགས་ཀྱི་མེད་པ་ཐོག་ནས་དངོས་གནས་ཚོགས་གཙོ་ཕེབས་པ་རེད། ལྐོག་ཏུ་ཕེབས་པ་རེད། ཕེབས་བྱས་ད་ག་རེ་བྱས་བྱས་པ་ཟེར་ང་ཚོ་བསྡད་བྱས་དེ་དུས། ད་བྱས་ཀྱི་མི་འདུག་བ། དེ་ཡིན་དུས་ག་ནས་ལམ་སང་ད་བྲོས་པ་རེད། གཅིག་ནས་ཕར་བལྟས་ཚུར་བལྟས་སྤྱི་འཐུས་གཅིག་གཉིས་བྱས་ལམ་སང་ལངས་སོང་། ཨ་ནི་ང་ཚོ་ཚང་མ་ལ་བསྡད་བྱས་ཅིག་ཕར་ཚུར་བལྟས་བྱས་ཚོགས་གཙོ་གཞོན་པ་གིས་ཅིག་གནང་དགོས་ཀྱི་འདུག་པས་ག་རེ་ཅིག་ཅིག་ཡོད་ད་ཡོད་ས་རེད་དེ། ལམ་སང་ཚོགས་གཙོ་སྤྱི་འཐུས་ཁ་ཤས་ལམ་བྱས་ཕྱིན་བྱས་ཨ་ནི་ད་ཚང་མ་ལ་ལམ་བྱས་ཨ་ནི་ཕྱིན་པ་རེད། ཕྱིན་དུས་ད་ང་ཚོ་ཚང་མ་ནམ་རྒྱུན་བཀྲ་ཤིས་བདེ་ལེགས་ཟེར་རོ་ཡར་མར་སྐད་ཆ་མང་པོ་བཤད་དེ་ཡོད་དེ་ག་ཚང་མ་སྐད་ཆ་བཤད་མཁན་ཟེར་མི་འདུག་ཚང་མ་ལོ་ཅིག་ཁྱད་མཚར་པོ་ཆགས་བྱས་འོ་དེ་ཨ་ནི་དེ་འོ་ཅིག་ད་ཁ་ལག་ཟ་ག་འགྲོ་གི་རེད། ཁ་ལག་དེ་མཉམ་དུ་རྐུབ་བཀྱག་ནང་རྒྱུན་ནས་ཧ་ཐོར་རུ་རྒྱབ་རྒྱབ་རུ་རུ་བྱེད་དུས་དེ་མི་གཉིས་གཉིས་ཚེ་རྐུབ་བཀྱག་ཕར་ཚུར་ཕར་ཚུར་བསྡད་བྱས་ཅིག་ཚོར་བ་ཞིག་ང་ཚོ་བློ་ཕམ་པར་བྱུང་ཤག་བྱུང་སོང་དེ་ཡིན་པ་དེ་བྱས། ད་དེ་ནས་དུས་དུས་ཁ་ལག་ཚར་ཅིག་ཡར་ཚུགས་ཐུབ་ཀྱི་རེད་པས། ད་ཚུགས་ཀྱི་རེད་ཚུགས་ཀྱི་མ་རེད། མི་མང་ཚོས་ལྟད་མོ་ལྟ་བསྡད་མཁན་ཚོ་དེ་ཚོ་ལས་ཞེ་པོ་སེམས་འཚབ་བྱས་བྱས་འདུག་བྱུང་བ་རེད། ཡིན་ནའི་ཡར་མར་བཀའ་མོལ་ཞུས་ང་ཚོ་ཁ་ཤས་ཤིག་སྤྱི་འཐུས་ཚོགས་གཙོ་གི་ལས་ཁུངས་ནང་འགྲོ་རྒྱུ་བྱུང་། ཕྱིན་པ་ཡིན། མར་ཕྱིན་རྗེས་ཨ་ནི་ཚོགས་གཙོ་ལ་ད་འདུག་སེ་ཁྱོན་ནས་གནང་རྒྱུ་མི་འདུག་འདུག་སེ་བྱས་ད་བློ་ཁོག་ཆེན་པོ་གནང་རོགས་གནང་། མུ་མཐུད་བྱས་འདི་གནང་རོགས་གནང་། འཛིན་སྐྱོང་གནང་རོགས་གནང་། འདི་གཞུང་ལ་མི་འགྱུར་རོགས་གནང་། ང་ཚོ་ཞུ་ག་ཕྱིན་པ་ཡིན། དེ་འགྲོ་ག་ན་ལ་ཡ་ཡོད་རེད་བ། དེ་སྔོན་ལ་མི་གཉིས་གསུམ་ཅིག་སླེབས་ཚར་ཤག་ང་ཚོ་ངོས་ནས། དེ་ང་ཚོ་ཕྱིན་པའི་དེ་ཤུགས་ལ་ཁ་ཤས་ཡོང་གི་འདུག་འདུག་བྱས་བྱས་འདུག་བྱས་བྱས་ང་ཚོ་སེམས་འཚབ་བྱུང་། ཧ་ལས་པའི་གི་དངོས་གནས། ཡ་ད་མི་གསོད་ཁྲག་སྦྱོར་བྱས་པའི་གི་མི་གཅིག་ཡིན་པ་ཡིན་ན་ཚོགས་གཙོ་ལ་སླེབས་ཀྱི་མ་རེད། རེད་བ། ཚོགས་གཙོ་ལ་སླེབས་ཀྱི་མ་རེད། མི་མང་གིས་བསྐོས་ཀྱི་མ་རེད། དེ་གཅིག་བྱས། ད་དེ་ཡིན་དུས་ད་གལ་སྲིད་བསྐོས་པ་ཡིན་ན་ཡང་ཁོ་རང་གི་ཚོགས་གཙོ་རང་ལ་དངོས་གནས་དེ་འདྲའི་གནང་བཞག་པ་ཅིག་ཡིན་ན། ཁྱོན་ནས་དེ་མུ་མཐུད་བྱས་གནང་ཐུབ་ཀྱི་མ་རེད་བསམ་གྱི་འདུག་ཁོ་རང་གདེང་ཚོད་ཡོང་གི་མ་རེད། མི་གསོད་ཁྲག་སྦྱོར་བྱེད་མཁན་གཅིག་གིས་བོད་མི་མང་གི་ཚོགས་གཙོ་ཡིན་མདོག་མདོག་བྱས་རྫིག་པོ་ཞིག་བྱས་བྱས་མར་བཤད་བསྡད་པ་ན་འགྲིག་གི་མ་རེད་བསམ་བྱས། དེ་ཡིན་དུས་ཁོ་རང་དངོས་གནས་གཅིག་གི་གསལ་པོ་གསལ་རྐྱང་ང་ཚོའི་ངོས་ནས་དོགས་པ་གང་ཡོད་མ་རེད། དེ་བྱས་དེ་གཞུག་ལ་ད་མི་བཀའ་ཤག་ཡར་བཅར་བ་རེད། བཀའ་ཤག་གིས་མུ་མཐུད་རོགས་གནང་ཞུ་སོང་བ། ད་འགྲེལ་བཤད་ཚང་མ་བསྐྱོན་སོང་བ། དེ་བྱས་ང་ཚོ་བཞུགས་མོལ་ཚོགས་འདུ་ཚུགས་པ་རེད། བཞུགས་མོལ་ཚོགས་འདུ། བཞུགས་མོལ་ཚོགས་འདུ་ཟེར་དུས་གྲོས་ཚོགས་སྤྱི་འཐུས་གཅིག་པོ་མ་གཏོགས་གཅིག་གི་བཀའ་བློན་ཡོད་མ་རེད། སུ་གང་ཡོང་ཆོག་གི་ཡོད་མ་རེད། པར་རྒྱག་མཁན་ཡོད་མ་རེད། ཨ་ནི་ད་ལྟ་རི་ཀོར་ཌིང་བྱེད་ཆོག་གི་ཡོད་མ་རེད། བཞུགས་མོལ་ཚོགས་འདུ་ལ་ད་ཨོ་པན་རང་བྱས་བྱས་ཕར་ཚུར་ག་རེ་བཤད་ན་བཤད་བྱས། དེའི་སྐབས་ལ་ང་ཚོ་སྤྱི་འཐུས་མང་པོ་གཅིག་གིས་ད་ལྟ་བསྟན་པ་ཡར་འཕེལ་ལགས་ལ་ཁྱེད་རང་དགོངས་དག་ཞུ་དགོས་རེད། ཚོགས་གཙོ་ལ་དངོས་གནས་དགོངས་དག་ཞུས་ན་ཚར་བ་རེད། ཅེས་བྱས་ལབ་མཁན་མང་པོ་བྱུང་བ་རེད། འདི་བྱས། ཨ་ནི་ཡིན་ན་ཡང་སྤྱི་འཐུས་ད་ལྟ་ལྔ་དྲུག་ལྔ་དྲུག་བདུན་བརྒྱད་ཅིག་ རེད། མེད། རྒྱུ་མཚན་དེ་ག་རེ་ཞུས་ཟེར་ན། དེའི་གནད་འགག་ཅིག་འདུག་རྣམ་པ་ཚོ་ཁས་ལེན་འོག་ཏུ་སྤྱི་འཐུས་ཚོགས་གཙོ་ཁོ་རང་གིས་གསུངས་སོང་བ་ཡིན་ནས། ཁྱེད་རང་ཚོ་གཟིགས་ཡོད་ར། ཚང་མ་དྲ་རྒྱ་ནང་ག་རེ་གསུངས་སོང་ཟེར་ན། ཁྱེད་རང་གིས་འདི་འདྲས་ཅིག་ཆུ་ཁྱེད་རང་བློ་ཁོག་ཡོད་ན། ཨ་ནི་ག་ས་སྤྱི་འཐུས་ཕྱི་ལོགས་ཚོགས་ཁང་ཕྱི་ལོགས་འདི་བཤད་ད་ཟེར། ཨ་ནི་ང་ཚོ་བསྟན་འགྲིག་རེད། དེ་སུ་དུས་དེ་མང་པོ་ཅིག་གོ་བ་དེ་འདྲས་རེད་ལ། ད་ང་ཚོ་ཕྱི་ལོགས་མར་ཅིག་ཞུ་རེས་རེད་ན་ངས་མདོག་མདོག་བྱས། དེ་འདྲས་རྩ་བ་ནས་མ་རེད། ག་རེ་གསུང་གི་ཡོད་ཟེར་ན། སྤྱི་འཐུས་ཚོགས་ཁང་ཕྱི་ལོགས་ཅིག་གསུང་ཁྱེད་རང་དེ་འདྲས་བཤད་ན་ཟེར་བ། ད་ང་བོད་པའི་ཁྲིམས་ཁང་ཡིན་ནས་གཅིག་བྱས་ན་རྒྱ་གར་ཁྲིམས་ཁང་ཡིན་ནས་སྐད་ཆ་འདི་ཁྱེར་ནས་ང་ཚོ་ཕ་གིར་དངོས་གནས་ཞིབ་འཇུག་བྱས་ན་འགྲིག་གི་རེད་ཟེར་བ། སྤྱི་འཐུས་ཚོགས་ཁང་ནང་སྐད་ཆ་ག་འདྲས་བཤད་པ་ཡིན་ནའི་ཟེར་བ། རྫུན་མ་བབས་མིན་ག་འདྲས་བཤད་པ་ཡིན་ནའི། འདི་ཁྲིམས་ཀྱི་གནད་དོན་ཅིག་ལ་ཕར་བསྒྱུར་ནས་ཟེར་བ། མི་དེ་ལ་ཉེས་པ་ཡོང་ཡ་ཅིག་བཟོས་ན་འགྲིག་མ་རེད། ད་འདི་སྤྱི་འཐུས་སྤྱིར་ཁོ་རའི་ག་ཚོད་ང་ཚོ་སྒྲིག་གཞི་བཟོ་སྟངས་ཁོ་ར་འདི་འདྲས་བྱུང་བ། འདི་ཡང་བོད་པ་ཚོ་དམིགས་བསལ་རེད་པས་ཟེར་ག་གེ་མ་རེད། སུད་སི་གྲོས་ཚོགས་ནང་ལ་ད་ག་ཡོད་རེད། རྒྱལ་ཁབ་མང་པོ་ཅིག་ནང་ཡོད་རེད། གྲོས་ཚོགས་ནང་ལ་ཡོད་མཁན་ཁག་ཅིག་གྲོས་ཚོགས་ཕྱི་ལོགས་ལ་ཡིན་པའི་ནས་ཅིག་ད་རྐུ་མ་བརྒྱབ་པ་དང་ཅིག་བྱས་པ་ཡིན་ན་གྲོས་ཚོགས་ཡིན་པའི་ཚོགས་མི་ཡིན་པའི་ཆ་ནས་ཁོ་ལ་སྲུང་སྐྱོབ་བྱུང་བ། དེ་འདྲ་རང་ང་ཚོ་མེད་པའི་ནས་སྐད་ཆ་ག་རེ་བཤད་པ་དེ་ལ་ད་ག་ས་ཁོ་ར་གྲོས་ཚོགས་ར་བ་ཡིན་ཟེར་ན་གྲོས་ཚོགས་ར་བ་ནང་ལོགས་ལ་ག་རེ་སྐད་བཤད་པ་ཡིན་ནས་ད་དེ་ཕྱི་ལོགས་ཕར་ཕྱིན་ཚོགས་ཁང་ཕྱི་ལོགས་ཕྱིན་ཁྲིམས་གནད་དོན་ཅིག་བསྒྱུར་ན་འགྲིག་མི་འདུག་ཆེ་བ་ཡི་རྒྱུ་མཚན་ག་རེ་ཟེར་ན་ཆབ་སྲིད་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོག་གཏམ་བརྗོད་ཀྱི་རང་དབང་དེ་ལ་སྐྱོན་བཏང་གི་མེད། ད་ཡིན་གཅིག་རྒྱག་ཡ་ཞིག་བ། ཡིན་གཅིག་རྒྱག་ཡ་ཞིག་བ། ཆབ་སྲིད་གཏམ་བརྗོད་རང་དབང་དེ་ང་ཚོའི་སྲུང་སྐྱོབ་དེ་གནས་ཚད་འདི་འདྲས་ཅིག་ལ་བཞག་པ་ཟེར་བ། འདི་འདྲས་གནས་ཚུལ་ཡོང་དུས་ག་ལ་རེ་རེ་གཉིས་གཉིས་འདི་ཡང་རང་དབང་འདི་ཟེར་ནས་འདི་གི་ཁ་ཤོ་རེད། དེའི་ཁ་མཆུ་རྒྱག་ཡ་གི་ལམ་ཁ་ཅིག་ཅིག་བཟོས་པ་ན་རིམ་པས་རིམ་པས་འདི་གི་ཆབ་སྲིད་ཀྱི་ཁ་ཤོ་རེད། གཏམ་བརྗོད་རང་དབང་འདི་ཆུང་བ་འགྲོ་བས། ད་འདི་འདྲས་ཅིག་གི་བསམ་བློ་ལ་གཞི་བཞག་ནས་ད་གང་བྱས་སྤྱི་འཐུས་ནང་ལོགས་ལ་སྐད་ཆ་ག་འདྲས་བཤད་པ་ཡིན་ནའི་གང་བྱས་ད་ལྟའི་བར་ལ་འགྲིག་གི་ཡོད་རེད། མ་འོངས་པ་ཡིན་ནའི་སང་ཉིན་གནངས་ཉིན་ཅིག་ཁོ་རང་འདི་འདྲས་ཡང་སྐད་བཤད་པ་ཡིན་ན། ཇི་ལྟར་གལ་ཡོད་མ་རེད། ཁོ་རང་ཤེས་རེད་བ། ད་ཅི་ནས་སྤྱི་ཚོགས་དང་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ག་འདྲ་སེམས་ད་འདི་ནས་མར་ཞིབ་ཚགས་ཞེ་དྲག་ཅིག་བཤད་ཐུབ་སོང་བ། སྤྱི་ཚོགས་ནང་ལོགས་ནས་རྣམ་འགྱུར་ཅིག་བསྟན་པས་ན་འདི་བྱེད་སྟངས་འགྲིག་མི་འདུག་ཟེར་བྱུང་སོང་ན་ཡག་པོ་འདུག་གསུང་གི་འདུག་ག་ཚོད་མི་ཤེས་མཁན་གྱི་གཟབ་གཟབ་ཞིག་རེད་བ། དེ་ནི་ཤེས་ང་རང་ཚོའི་གི་ད་ལྟ་ཚགས་པར་དང་དུ་བ་ཅིག་ད་དེ་འདྲ་མང་པོ་བྱས་པ་དེ་ཚོའི་ནང་ནས་ཞིབ་འཇུག་བྱས་ནས་དྲི་བ་དྲིས་ནས་ཁྱེད་རང་ཁུངས་སྐྱེལ་ཡ་ཡིན་ན་དེ་འདྲས་ཡིན་པ། ཁུངས་སྐྱེལ་མེད་ན་དེ་འདྲས་མེད། ཅིག་དེ་འདྲས་ཅིག་ངས་བྱུང་ཡོད་ན་ཡག་པོ་བྱུང་སོང་བསམ་བསམ་འདྲ། དེ་ནི་དམིགས་བསལ་ངས་མཐོང་མ་བྱུང་། དེ་འདྲས་ཡིན་འདུག་ག་ལ། ད་ང་ཚོའི་ཚགས་པར་ཉན་མཁན་དེ་ཚོ་མང་ཆེ་ཅིག་ཕི་ནས་ག་རེ་བྱུང་གི་འདུག་མགྱོགས་མགྱོགས་བསམ་ཚུལ་རེ་ཞིག་མར་བྲིས་མ་གཏོགས་ནས་ཞིབ་འཇུག་དེ་གས་ཞེ་དྲག་མི་འདུག་ག་བོད་པ་ཚགས་པར་དང་ཅིག་འདུག་ནང་ལ་གནས་ཚད་ཏག་ཏག་ཅིག་མིན་འདུག་ན་དེ་འདྲས་ཡིན་འདུག་ག་དེ་ངས་ཞུས་ན། གྲོས་ཚོགས་ནང་ལོགས་ནས་ཞེ་དྲག་བྱས་མེད་པ་ཞིག་ཁོ་རང་ལ་བཤད་དགོས་ཡ་དེ་ཚོ་ཚང་མ་བཤད་རེད། དེ་སྐབས་དེར་དེ་ནས་གསུངས་སོང་ཨ། ཨ་ནི་ད་སྤྱི་ཚོགས་ནང་ལོགས་ནས་ཅིག་དེ་འདྲས་ཅིག་ཁོ་རང་གནས་ཚུལ་བཅུ་བ་བྱུང་མེད་ད་སྤྱིར་བཏང་དེ་འདྲས་བྱུང་ན་ཡག་པོ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས་རེད། རྣམ་པ་ལྷན་རྒྱས་ཚང་མ་འདིར་ཕེབས་པའི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་གཅིག་ད་ལྟ་དུས་ཀྱི་བཀའ་འདྲི་གཉིས་སུ་ཆགས་འདུག་ གཅིག་དེ་ག་རེ་ཟེར་ན། ནིའུ་ཡོག་ལ་ད་ལོ་བྱུང་བའི་གནས་ཚུལ་གྱི་ཐད་ལ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱུང་ཡོད་པ་དེ་ད་ང་ཚོའི་Tibet TV Online བོད་ཀྱི་དྲ་བརྙན་བརྒྱུད་ནས་ཕལ་ཆེར་མཐོང་ཡོད་ཀྱི་རེད་བསམ་གྱི་འདུག་དེའི་སྐོར་ལ་གྲོས་ཚོགས་ནང་བགྲོ་གླེང་མང་པོ་བྱུང་ཡོད། ཡིན་པ་ཡིན་ན་ཡང་དེ་ནིའུ་ཡོག་དང་ནིའུ་ཡོག་ས་གནས་ལ་ཅིག་མི་རེ་ཟུང་ཅིག་རྙོག་དྲ་བསླངས་བཞག་པ་གཅིག་པུ་གཅིག་མ་ཡིན་པ་ཅིག་ད་དཔེར་ན་ང་ཚོ་རྡ་རམ་ས་ལར་ཆ་མཚོན་པ་ཡིན་ན་ད་ལོ་གསུམ་བཅུའི་དུས་དྲན་གོ་སྒྲིག་བྱེད་པའི་སྐབས་ལ་དབུ་མ་རང་བཙན་གྱི་རྙོག་དྲ་ལྷག་ཅིག་དུམ་བུ་གཉིས་སུ་གྱེས་ཅིག་མཐའ་མ་དེ་ལ་བུད་མེད་ལྷན་ཚོགས་དང་འོ་དེ་ཚོ་གྲས་ནི་དགུ་13་ལས་འགུལ་ཚོགས་པ་དེ་ཚོ་ཡང་ནི་སྐད་འབོད་གོ་སྒྲིག་བྱེད་མཁན་ནང་ལ་མཉམ་ཞུགས་མ་བྱས་ཡ། དེ་འདྲའི་གི་གནས་ཚུལ་གཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ནིའུ་ཡོག་ལ་ད་འཛམ་བུ་གླིང་གི་མཐོང་བསྡད་གནས་ཚུལ་གཅིག་བྱུང་བ་རེད། དེ་ནས་ད་ང་རང་ཚོ་སུད་སི་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཡང་། ད་ད་ལྟའི་ཆ་ལ་དམིགས་བསལ་གྱི་ཟང་ངེ་ཟིང་ངེ་རྙོག་དྲ་ཆེན་པོ་ལྷག་བཞག་པ་དེ་འདྲ་ད་གང་ཡང་ཡོད་མ་རེད་དེ། མི་མང་གིས་སྐད་ག་རེ་རྒྱག་མ་རྒྱག་ཚང་མ་སྒང་ནས་མར་ཤོག་གྲུ་བཞི་ཁ་ཞིག་སྒང་ལ་བཟོས་ཀྱི་རྡོག་རྡོག་དེ་ལས་ལྷག་རྒྱག་ཆོག་གི་མེད་ཟེར་ནས་བོད་ཐོག་ལ་བཙན་པོ་བྱས་ནས་ཁ་ལ་ད་ཀོ་ཡོ་སྒར་བཞག་པའི་གནས་སྟངས་དེ་འདྲ་ད་གང་ཡང་ཡོད་མ་རེད་དེ། གང་ལྟར་རྡོག་རྡོག་མི་མང་གི་སྐད་འབོད་ནང་བཞིན་དགོས་ཀྱི་མི་མང་གི་གོ་སྒྲིག་བྱེད་བཞག་པ་ནང་བཞིན་དགོས་ཀྱི་ཡོད་ཟེར་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་དུས་ང་རང་ཚོ་ས་གནས་ལ་ཡིན་ནའི་དཀའ་ངལ་དེ་ཡོད་བསྡད་པ་དངོས་གནས་སུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་འདྲའི་གི་ཐོག་ལ་ད་ལྟ་བཀའ་ཤག་གིས་ཁ་སང་གྲོས་ཚོགས་ནང་ལ་ལམ་སྟོན་ཅིག་གནང་སོང་། གྲོས་ཚོགས་ནང་ལ་ལམ་སྟོན་ག་རེ་གནང་སོང་ཞུ་བ་ཡིན་ན་འདི་འདྲའི་མ་འོངས་པ་གནས་ཚུལ་འདི་འདྲ་ཁྱོན་ནས་མ་ལྷག་པ་བྱེད་དགོས་པ་དང་། ཁྲིམས་དང་མཐུན་པ་ཞི་བ་ཡིན་པ། ཡུལ་ཁྲིམས་དང་མཐུན་པ་ཞི་བ་ཡིན་པ། ཨ་ནི་བོད་མིའི་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད་གསུངས་སོང་བ། འདིའི་དོན་ཚན་འདི་གསུམ་གཞི་ལ་བཞག་ཡོང་དུས་ང་ཚོ་ས་གནས་ཀྱི་ལས་འགུལ་སྤེལ་དུས་དབུ་མ་རང་བཙན་གྱི་རྩོད་པ་རྒྱབ་ཀྱི་ནང་ལོགས་ལ་འཛིང་དེ་དགོས་ཀྱི་རེད་མ་རེད། བཀའ་འདྲི་གཅིག་དེ་ཡིན། འདི་ད་ལྟ་ཡོད་པ། ང་ཚོ་ཕར་སེང་བྱས་འདི་ག་བགྲོ་གླེང་གནང་ཡ་བྱས་པ། ལགས་ལགས་ལགས། དེ་ནི་ད་ལྟ་སྤྱི་འཐུས་བསྟན་པ་ཡར་འཕེལ་གྱི་སྐོར་ལ་ད་རྣམ་པ་ལྷན་རྒྱས་གཉིས་ཀྱིས་མང་པོ་ཅིག་གསུངས་གནང་སོང་། ཨ་ནི་ད་དེ་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཡིན་པ་དང་། ཨ་ནི་རྒྱ་དམར་ལ་དགོས་ཡ་བྱེད་མཁན་ཡིན་པ་དང་ད་དེ་འདྲ་མང་པོ་ཅིག་གསུངས་སོང་། དེ་ད་ག་རེ་ཡིན་ན་ཡིན་ན་མིན་ན་ངས་ཤེས་མི་འདུག་རེད་པ། ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བའི་དཀྱིལ་འཁོར་གྱི་ནང་ལ་གནས་ཚུལ་ཅིག་ལྷག་པ་རེད། འཛམ་བུ་གླིང་ནང་ལ་ཁ་སོ་རོ་ད་ཚང་མས་ཀྱིས་མཐོང་བསྡད་ཡོད་གནས་སྟངས་ཅིག་གི་ཐོག་ལ་ལྷག་པ་རེད། དེ་ཡིན་དུས་ད་ལྟ་ངས་ཀྱིས་ཤེས་ཚོད་བྱས་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཞུགས་མོལ་ཚོགས་འདུའི་ཐོག་ལ་ཡིན་ན་འདྲ་འདུག་བཀའ་སྤྱི་ལྷན་འཛོམས་ཀྱི་ཐོག་ཟེར་ན་མི་འདུག་བཀའ་ཤག་ཡང་སྤྱི་འཐུས་ཚོགས་གཙོ་ལ་སོགས་པ་དེ་ཚོ་བཅར་བའི་སྐད་ཆ་རེད་པ། འདི་འདྲའི་གི་ཐོག་ནས་ཨ་ནི་ཅིག་ཁ་སོ་ད་མུ་མཐུད་ནས་ལས་ཀ་བྱེད་རོགས་བྱེད། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྱེད་རང་མུ་མཐུད་ནས་ཕྱག་ལས་གནང་རོགས་བྱེད་ཟེར་བ་དེ་ཞུ་སྐུལ་གནང་བཞག་པའི་གནས་ཚུལ་ཅིག་མ་གཏོགས་ཀྱི། ད་ང་ཚོ་གལ་ཆེ་ཤོས་ག་རེ་ཟེར་ན། བོད་མི་མང་གིས་བདམས་བཞག་པའི་བོད་མི་མང་གི་སྤྱི་འཐུས་གཅིག་གིས་བོད་མི་མང་གི་གྲོས་ཚོགས་ར་བའི་དཀྱིལ་འཁོར་གྱི་ནང་ལོགས་ལ་བཀའ་མོལ་དེ་འདྲ་ཞིག་གནང་ཡོང་དུས། ཨ་ནི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ཁོ་རང་གི་ངོས་ནས་ཡིན་པ་ཡིན་ན་ཡང་། ཨ་ནི་བཀའ་མོལ་དེ་འདྲ་ཞིག་གནང་ཚར་བའི་གཞུག་གུ་ལ་ཨ་ནི་ང་ལ་ཡང་ཞུ་བ་འཐེན་བྱུང་། ང་ལ་རེ་བ་བརྒྱབ་བྱུང་། བྱས་ཙང་ང་ཨ་ནི་རྙོག་དྲ་གནང་མི་ང་རྐུབ་བཀྱག་སྒང་བསྡད་བསྡད་ཀྱི་ཡིན་ཟེར་བ་གཅིག་པུ་གཅིག་གསུངས་ནས་བཞུགས་བསྡད་པ་ཡིན་ན་ད་ལྟ་འདྲ་ཞིག་བསྡད་འདུག་ཨ་ཡོད་བསམ་བསམ་གཅིག་དང་རྣམ་པ་ལྷན་རྒྱས་ཡིན་པ་ཡིན་ན་ཡང་། ད་གནས་ཚུལ་འདི་འདྲ་ཅིག་རྣམ་པ་ལྷན་རྒྱས་དངོས་སུ་ཡོད་ས་གི་གྲོས་ཚོགས་ཀྱི་དཀྱིལ་འཁོར་དེ་ནང་ལ་ལྷག་ཚར་དུས། ད་གཅིག་ལ་ཞུ་རོགས་གྱིས་ཞུ་རོགས་གྱིས་ཟེར་བསྡད་པ་མ་ཡིན་པ། གནས་ཚུལ་འདི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་ཅིག་བཞུགས་མོལ་ཚོགས་འདུ་ཡིན་དགོས་ཡོད་ན་རེད། ག་རེ་ཐོག་ལ་ཡིན་དགོས་ཡོད་ན་བཀའ་མོལ་གནང་ཅིག་ཕྱི་གསལ་ནང་གསལ་བཟོས་ཅིག་ནམ་མཁའ་གཡའ་དང་ས་གཞི་རྡུལ་དང་ཡང་ན་དཀར་པོ་དང་ཡང་ན་ནག་པོ་གི་ས་ལ་ཡ་དེ་གཙང་མ་ཅིག་བཟོས་ནས་བོད་མི་མང་གི་སེམས་ཀྱི་རྣམ་རྟོག་དེ་སེལ་ཡག་གི་ཕྱག་ལས་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ངས་ཤེས་ཚོད་བྱས་པ་ཡིན་ན། སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་དགོངས་དག་ཐུགས་བདེན་ཞུས་མི་འདུག་ལ། སྤྱི་འཐུས་སྤེན་པ་ཚེ་རིང་གིས་དེའི་སྐོར་ལ་ཡང་ཁོང་མི་སེར་ཁྲག་སྦྱོར་བྱེད་མཁན་ཡིན་པ་ལ་སོགས་པ་དེ་འདྲའི་གི་ས་ཞིག་དམིགས་བསལ་གྱིས་ག་རེ་ཟེར་དགོས་ད། ཁོང་སྤྱི་འཐུས་ཚོགས་གཙོ་གནང་གི་མེད་སོང་ནས་ཡང་བསྐྱར་ཡང་རྗེས་ལ་ཡང་གནང་གི་ཡིན་སོང་ནས་ཡར་ཕེབས་པའི་སྐབས་ལ་ས་ཞིག་དམིགས་བསལ་གྱིས་གནང་མ་སོང་། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་ཅིག་འདིའི་ཐོག་ལ་ཐུགས་སྣང་མ་གནང་བའི་རྒྱུ་མཚན་ག་རེ་ཡིན་ན་ཟེར་བ། ཚེ་ཕྱོགས་གཉིས་ཀ་སྤྱི་འཐུས་རེད། གང་ལྟར། སྤྱི་འཐུས་མི་མང་གིས་ཡར་བདམས་འོང་རྒྱུ་གི་ནང་ལོགས་ནས་སྤྱི་འཐུས་ཚོགས་གཙོ་བསྐོ་རྒྱུ་རེད། གཅིག་གིས་སྤྱི་འཐུས་རེད། གཅིག་གིས་སྤྱི་འཐུས་རེད། དེ་ཡིན་དུས་སྤྱི་འཐུས་གཅིག་གིས་སྤྱི་འཐུས་གཅིག་ལ་དེ་འདྲའི་ཅིག་གསུངས་ཡོང་དུས་སྤྱི་འཐུས་ནང་ཁུལ་ནས་ཁྲིམས་ལ་གཏུག་སྲོལ་མེད་པ་ཡིན་པ་ཡིན་ན་ཡང་ནང་ཁུལ་ནས་དེའི་སྐོར་ལ་ག་རེ་ཡིན་མིན་དེ་ཕར་ཕར་དང་ཚུར་ཚུར་གྱིས་དཀར་པོ་དཀར་པོ་ནག་པོ་ནག་སར་བསྡད་ཅིག་ཡོད་པ། དེ་མི་མང་ལ་ཡང་སྐུལ་སློང་བྱས་ནས་ད་ལྟ་དཔེར་ན་རྣམ་པ་ཚོས་འདི་འདྲ་གསུངས་སོང་། སྤྱི་ཚོགས་ཀྱི་རྣམ་འགྱུར་སྟོན་དགོས་འདུག་སྤྱི་ཚོགས་ཀྱི་རྣམ་འགྱུར་སྟོན་དགོས་འདུག་ཟེར་ནས་ཕྱོགས་གཅིག་ཡག་པོ་ཞུ་གི་རེད། ཕྱོགས་གཅིག་གི་རྒྱབ་སྐྱོར་བྱས་ནས་ཕྱོགས་གཅིག་ནག་པོ་བཟོ་དགོས་འདུག་ཟེར་གྱི་ཡོད་པ་བཟོ་འདྲ་བོ་མ་ཡིན་པ། ཁོ་གཉིས་དངོས་གནས་སུ་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ། དཀར་ས་དཀར་ནག་ས་ནག་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ནང་ལོགས་ནས་ནང་ཁུལ་ཚོགས་འདུ་ཚོགས་དགོས་ན་འདི་འདྲའི་ཐོག་ལ་དགོངས་པ་མ་བཞེས་པ་ག་རེ་ཡིན་ན་འདི་བཀའ་འདྲི་ཞུ་ཡ་འདོད་པ་བྱུང་། རང་ང་རའི་བསམ་བསྡད་ཡོད། འདི་ལྟར་ཁྱེད་དེ་ཁྱེད་རང་གསུངས་དེ་རེད་ད། དེ་འདྲ་དྲི་བ་དང་པོ་དེ་དེ་འདྲ་ཞུ་མི་ཞུ་ང་ཚོ་བགྲོ་གླེང་ནང་ཕེབས་ཡ་བྱས་དང་དྲི་བ་གཉིས་པ་དེ་ད་དབང་ཆེན་ལགས་ཀྱིས་དེའི་ཐོག་ཁོ་རང་ཅིག་དགོངས་པ་བཞེས་སྟངས་ཚོར་བ་ག་རེ་བྱུང་མེད་ཅིག་ཆ་ཚང་ཅིག་གསུང་ཡ་བྱུང་སོང་ཨ། ད་ངས་འདི་ཤེས་མེད། སྤྱི་འཐུས་ཀྱི་ད་ལྟ་བཞུགས་མོལ་ཚོགས་འདུའི་ནང་ང་ཚོ་སྐད་ཆ་ག་རེ་བྱུང་ཡོད་དམ་མེད། འདི་འདུག་སེ་ངས་ཚོ་བཤད་བཞག་ན་འགྲིག་གི་ཡོད་ནི་མེད་ན་ངས་ཤ་ཤ་དང་པོ་ཞུ་རོགས་གསལ་པོ་ཆགས་འདུག་འདི་འདྲ་དེ་མི་འདོད་ཡོད་མྱོང་དང་བློ་བདེ་པོ་ཟེར་མི་འདུག་ཡོད་ར། བལྟས་པ་ཡིན་ན་སྤྱི་འཐུས་བཞུགས་མོལ་ཚོགས་འདུ་ཟེར་ན་འདྲ་གང་ལྟར་མདོ་དོན་སྙིང་པོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ད་ལྟ་རྒན་ཐུབ་བསྟན་དབང་རྒྱལ་ལགས་གསུངས་པ་ནང་བཞིན་རེད། ཨ་ནི་སྤྱི་འཐུས་མང་པོ་ཅིག་གིས་བསྟན་པ་ཡར་འཕེལ་ལ་ཡ་ཁྱེད་རང་ལ་ཡ་ད་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལ་དགོངས་དག་ཐུགས་བདེན་ཞུ་དགོས་རེད་ཟེར་ཏེ་ཁོ་རང་དགོངས་པ་རྩ་བ་ཉིད་ནས་དགོངས་དག་ཐུགས་བདེན་ཞུས་མི་འདུག་ཁོ་གྲོས་ཚོགས་ནང་ལོགས་ལ་འདི་ག་ཚོད་སྐད་གསང་མཐོན་པོའི་སྐད་ཆ་བཤད་པ་རེད་ལ། སྤྱི་འཐུས་རྣམ་པ་ཚོ་གི་སྐོར་ལ་ཡང་ཁྱེད་རང་གིས་དགོངས་དག་ཐུགས་བདེན་ཞུ་དགོས་རེད་ཟེར་དུས་ཁོ་རྩ་བ་ཉིད་ནས་ཞུས་ཡོད་མ་རེད། ད་ལྟ་ཡིན་ནའི་ཞུས་ཡོད་རེད། ད་དེ་འདྲ་ཡིན་དུས་ཁོ་ཚོས་ངས་མེད་ཁོ་ཚོས་ངས་དྲི་བ་དེ་ཁོ་ཚོས་ལབ་ལ། ད་ལྟ་བསམ་བསམ་དྲི་བ་འདི་ཁྱེད་རང་གཉིས་ཡིན་ན་འདྲ་སྤྱི་འཐུས་གང་ཟག་ལ་ག་རེ་གཅིག་པ་རུ་ཆགས་འགྲོ་འདུག་ནི་འདུག་སེ་ལན་འདི་ཟིག་ཟིག་གནང་རོགས་གནང་བ། ད་ལྟ་ད་ལོ་གང་ཅི་གསུངས་པ་ནང་བཞིན་སྤྱི་འཐུས་ཀྱི་ཚོགས་འདུ་ཁག་ལ་ཨོན་ལའིན་ནང་ནས་ང་རང་ཆ་ཚང་ལ་ལྟ་ཡ་རག་མ་སོང་། ཡིན་ནའི་ཁ་ཤས་ཐུགས་མཐོང་སོང་། དེའི་ནང་ལ་ད་ལྟ་སྔོན་ལ་དབང་པོ་ལགས་བཀའ་གནང་བ་ནང་བཞིན་རེད་དེ། བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཨ་ནི་ཁོ་རང་ག་རེ་གསུངས་ཟེར་ན། འདི་རེད་ག་རེ་ཟ། མི་བསད་ཁྲག་སྦྱོར་དང་ལྐོག་ཟ་རུལ་སུངས། ང་ཚོ་འདི་སྤྱི་འཐུས་ཀྱི་ག་རེ་ཟེར་ང་ཚོ་བོད་པའི་གི་སྒྲིག་འཛུགས་དང་སྤྱི་ཚོགས་འདི་མི་བསད་ཁྲག་སྦྱོར་དང་ལྐོག་ཟ་རུལ་སུངས་ཁ་ནས་རེད། དེ་འདྲས་རང་གི་གསུངས་ག་རེ་ཟེར་བ་ཨོན་ལའིན་ནས་གོ་སོང་། བྱས་ཙང་འདི་དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་ནང་ལ་ཁྲིམས་འདི་གཏུག་ཡ་ཡོད་མ་རེད། དེ་འདྲའི་ཟེར་མཁན་སྤྱི་འཐུས་ཀྱི་འགྲོ་སྟངས་ཐོག་ནས་གྲོས་ཚོགས་འགྲོ་སྟངས་ཐོག་ནས་ཁྲིམས་གཏུག་ཡ་ཡོད་མ་རེད་ཟེར་དུས་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་ག་རེ་གསུངས་ནས་འགྲིག་གི་ཡོད་རེད་ཟེར། ཁ་ནས་ཐོན་ཚད་18། དེ་འདྲ་ཡིན་དུས་ཨ་ནི་སྤྱི་འཐུས་ཚང་མ་ལོ་ང་ཚོ་མི་མང་ནང་འགན་ཡོད་རེད། ཐུགས་འགན་ཡོད་རེད་དེ། དེ་འདྲའི་དགོངས་པ་ཡག་པོ་མ་བཞེས་པ་བྱས་དེ་འདྲའི་བཀའ་མོལ་མ་བྱུང་མ་བྱུང་གསུངས་ན་ཨ་ནི་ཡག་པོ་མི་འདུག་གཉིས་པ་དེ་ལ་ད་རེས་དེ་འདྲའི་གསུངས་ནི། དེ་ག་རེ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ཞུ་སྒོ་གྲོས་ཚོགས་འཐུས་མི་ཚོའི་བཞུགས་མོལ་ཚོགས་འདུ་ཚོགས་གནང་རེད་དེ། ཡིན་ནའི་ཚོགས་འདུ་ཚོགས་ནི་སྤྱི་འཐུས་ཚོགས་གཙོ་ཡང་བསྐྱར་ཚོགས་འདུ་མུ་མཐུད་ནས་ཡག་ག་འགོ་ཁྲིད་གནང་ཡ་མ་གཏོགས་གཞན་དག་ག་གེ་གོ་རྒྱུ་ཚོར་རྒྱུ་མི་འདུག་འདི་ཡིན་ཙང་འདི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་གཙང་མ་རུ་ཆགས་ཀྱི་མི་འདུག་ཨ་ནི་དེ་འདྲ་ཡིན་ན་མ་འོངས་པ་ལ་ཡང་སྤྱི་འཐུས་སྐབས་གཞན་དག་ཅིག་སྐབས་ཡིན་ན་འདྲ་ད་ལྟ་མུ་མཐུད་ནས་ཡང་ཚང་མ་གི་སྲིད་སྐྱོང་ང་ཚོ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ལ་ཡང་ད་ཡང་བསྐྱར་སྡུག་རི་ཉན་ཟེར་དེ་འདྲ་ཞིག་ལབ་པ་ཡིན་ལབ་མ་སྲིད་པ་མ་རེད་བ། ད་གང་ཡིན་ཟེར་ན་ཡ་ག་ག་རེ་ཡིན་ནའི་སྐད་ཆ་ཚང་མ་སུས་བཤད་ན་འགྲིག་གི་ཡོད་ན་ག་རེ་གང་བྱུང་མང་བྱུང་བཤད་ན་འགྲིག་གི་ཡོད་པ་དེ་འདྲ་ཆགས་ཀྱི་ཡོད་ན་ཨ་ནི། དེ་ལ་སྟངས་འཛིན་བྱེད་མཁན་གང་མེད་པ་ནང་བཞིན་ཆགས་བསྡད་པ་ཡིན་ན་ཨ་ནི་འདི་མ་འོངས་པ་ལ་ག་རེ་བྱེད་ཀྱི་རེད། འདི་འགན་དེ་ད་རེས་དེ་ཁ་སང་ཕ་གའི་སྤྱི་འཐུས་རྣམ་པ་ལ་འདུག་གཉིས་ནས་ང་ཚོ་བོད་པའི་སྒྲིག་འཛུགས་འདི་ལྐོག་ཟ་རུལ་སུངས་རུལ་བ་རེད་ཟེར་གྱི་རུལ་བ་རེད། ཨ་ནི་གྲོས་ཚོགས་འདི་ཡང་རུལ་བ་རེད། དེ་འདྲ་གསུངས་སོང་ཨ། ཨ་ནི་གྲོས་ཚོགས་རུལ་བ་ཡིན་ན་ཅིའི་ཕྱིར་ན་ཁོ་རང་ཡང་རུལ་བ་བཟོ་རེད་རེད་བ། ད་འདི་ནང་ལ་ཡོད་རེད་བ། གྲོས་ཚོགས་འདི་ནང་ལ་སྤྱི་བཏང་བྱས་ཡིན་ན་དེ་འདྲ་གསུངས་པ་ཡིན་ན་བྱས་ཙང་གང་ལྟར་འོ་འདི་མ་འོངས་པ་ལ་འདི་འགན་དེ་ཡག་པོ་ཅིག་བཞེས་ནས་འདི་མ་བྱས་པ་ནི་ན་ཡག་པོ་མི་འདུག་གང་ཟེར་ན་ངན་པ་རང་ཤོར་ཤོར་ཡ་གི་ཉེན་ཁ་འདུག་ཁྱེད་རང་གཉིས་འདི་ཐོག་ལ་ད་ག་རེ་ཟེར་དགོས་འདི་ད་ལྟའི་བཞུགས་མོལ་ཚོགས་འདུ་ཚོགས་ནས་འདིའི་ཐོག་ལ་ག་རེ་ཟེར་དགོས་རེད། བདེན་པ་ཡོད་ཀྱི་ག་རེ་ནས་འདི་མ་གནང་ཡ་རྒྱུ་མཚན་དེ་གས་གསུང་ཡ་ཡོད་ན་གསུང་རོགས་བྱེད། གསུང་ཡ་མེད་ན་ད་ལྟ་དོན་དག་དེ་འདི་ཡིན། མ་འོངས་པ་ལ་གང་ལྟར་ང་ཚོ་བོད་མིའི་སྒྲིག་འཛུགས་འདི་གྲོས་ཚོགས་ཚང་མ་ཡག་པོ་དགོས་ཀྱི་ཡོད་རེད་བ། འདི་འོ་འདི་ཞུ་ཡ་ཡིན། སྤྱི་ཟུར་རེད། དེ་ག་ནང་བཞིན་གྱི་བོད་པ་དངོས་གནས་དོ་སྣང་ཅན་མང་པོ་ཅིག་ནམ་རྒྱུན་ག་དུས་ཡིན་ན་ཡང་གདོང་གཅིག་པ་གཅིག་རྐྱང་མཐོང་བསྡད་མཁན་ནམ་རྒྱུན་རང་ནས་སེམས་ཤུགས་ཡོད་མཁན་དོ་སྣང་གནང་མཁན་ཚང་མ་དེ་ཕེབས་པ་རེད། ཕེབས་ནས་ང་ཚོའི་གི་གལ་ཆེན་པོ་ཅིག་ད་གིན་དེ་དབང་པོ་ལགས་ཀྱིས་གསུངས་འདུག་ཆུ་ཚོད་4་ཡོད་ལབ་དུས་ངས་ཆུ་ཚོད་4་ད་རང་རྒྱག་གི་རེད་ཞུས་པ་ཡིན། ད་ཆུ་ཚོད་འདི་ལ་5་འགྲོ་རོགས་འགྲོ་ཡོད་ད་ཚོད་ཚར་ས་མ་རེད། མ་ཡིན་ན་ད་ཡིན་ན་ཡང་མ་འོངས་པ་ཆུ་ཚོད་6་7་ཅིག་མངགས་རྒྱུ་རེད། དེ་བྱས་བྱས་ནི་ཚང་མ་དཔེ་དགའ་པོ་བྱུང་། ལྷག་པར་དུ་རེད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བདུན་ཕྲག་རྗེས་མ་སྦར་སེ་ལོ་ན་ལ་ཚོགས་འདུ་ཡུ་རོབ་ཀྱི་ད་ བོད་དོན་རྒྱབ་སྐྱོར་ཚོགས་པ། Tibet Support Group ཚང་མ་སྦར་སེ་ལོ་ན་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་རིགས་ཚོགས་པ་ཚང་མའི་གི་འཐུས་མི་རེ་རེ་ཕེབས་ཤོག་ཞུས་པ་རེད། བོད་པ་མང་པོ་དང་བོད་རིགས་ཚོགས་པའི་ཚོགས་གཙོ་ཕེབས་ཐུབ་ཀྱི་མི་འདུག་ཚོགས་གཞོན་པད་མ་ལགས་ཕེབས་རེད་སུད་སི་ནས། ད་ནང་བཞིན་ཡུ་རོབ་བོད་རིགས་ཚོགས་པ་མང་པོ་ཅིག་ནས་ཚོགས་གཙོ་ཚོགས་གཞོན་ཅིག་སྦར་སེ་ལོ་ན་མར་ཕེབས་རྗེས་ང་ཚོ་ཉི་མ་གསུམ་རིང་ག་བོད་ཀྱི་ཨ་ནི་ད་བོད་དོན་ལ་རྒྱབ་སྐྱོར་གནང་ཡ་སྐོར་དང་ད་ལས་འགུལ་རྩོམ་ཕྱོགས་སྐོར་དང་དེ་ཚང་མ་ལོ་བོད་པ་དང་ཕྱི་རྒྱལ་མཉམ་ཚོགས་ལ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་གྲོས་བསྡུར་བྱས་ཡ་རེད། དེ་ཡང་ཡང་ཁྱེད་རང་ཚོ་ཞུས་བཞག་པ་ཡིན་ན་བསམ་སོང་བ། བདུན་ཕྲག་རྗེས་མ་ཚང་མ་ལོ་ཡང་ནས་ཡང་དུ་